ཉན་མཁན་གྲོགས་པོ་རྣམ་པ། ང་ཚོ་དོ་དགོང་འདི་ཧི་མ་ལ་ཡའི་དབྱངས་རྟ་གི་གར་སྟེགས་སྟེང་ནས་མཉམ་འཛོམས་བྱུང་ཟིག་དེ་ནས་ང་རེད་ད་ཐེངས་འདི་ཡུལ་ཤུལ་ས་ཁུལ་ཕེབས་ཡོད་ནི་གླུ་བ་གླུ་མ་གསར་བྱུང་གི་གླུ་བ་གླུ་མ་མི་ཉུང་བ་ཟིག་ག་ངོ་ཤེས་ཐལ། དེ་ངག་ཞིག་ང་ངར་གི་སེམས་ན་དགའ་སྤྲོ་ཆེན་པོ་སྐྱེ་གོ་ཆི་ཟིག་ཟེར་ན་ང་གླུ་བ་རྒན་པ་ཟིག་རེད། ངི་འདི་གླུ་བ་འདི་ཆ་ག་ཆུང་ཆུང་ཆ་ག་ངི་ཙི་གེ་རེ་མཛུབ་སྟོན་ཟིག་ཡེ་ཨ་བ་ཡ། ངི་འདི་ཆ་ག་ཡར་སྐྱོང་ཟིག་ཡེ་ཨ་བ་བསམ་རྒྱུ་སེམས་བསམ་པ་དེ་མོ་ཡོད། དེ་ན་ཧི་མ་ལ་ཡ་གི་དབྱངས་རྟ་འདི་ཟེར་གོ་ནི་གི་འདི། ཨར་ཅག་གི་ཡུལ་ཤུལ་ས་ཁུལ་ར་འཇིགས་ངར་བྱུང་གོ་ནི་བཟུང་སྟེ། འདིའི་གླུ་ཁང་འདི་དང་འདིའི་སྟོབས་ཤུགས། འདིའི་དཔའ་སྟོབས། འདིའི་སྙིང་སྟོབས་ཚང་མ་འགྱུར་མ་མྱོང་ཟིག་དེ་ན་ང་ཚོ་ཚང་མས་མཉམ་གཅིག་ཏུ་ལག་པ་གཅིག་སྒྲིལ་དང་སེམས་པ་གཅིག་སྒྲིལ་གྱི་ངང་ནས་གར་སྟེགས་འདི་སྟེང་ནས་ཁྱེད་རྣམ་པ་ཚོ་ངས་གདོང་ལེན་འབུལ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ལྟ་འདོད་སྐྱིད་བདེ་སྡུག་དེ་ནས་སྐྱིད་བདེ་སྤང་དཀར་ཐང་ན་ཡོད། རྒྱུ་དབང་རྩར་ངོམ་ན་ཡ་ལ་མཉམ་རེ་དགའ། སྡུག་བདེ་ཆམ་པའི་ལག་ན་ཡོད། སྐྱིད་ཁྲ་མོ་ཁྲབ་ན་ཡ་མཉམ་རེ་ལ་ན། ཡི་རང་ལ་མི་དབང་སྙིང་རེ་རྗེ། མཛོ་ཆུང་དཀར་སྐྱིད་བདེ་སྡུག་དེ་ནས་སྐྱིད་བདེ་བཟོ་ཆེ་ཆབ་ན་ཡོད། རྩྭ་རམ་དཀར་བཟོ་ན་ཡ་ལ་མཉམ་རེ་དགའ། སྡུག་བདེ་དགའ་ཆག་རྒྱབ་ན་ཡོད། ཁ་རྒྱ་མོ་པ་ན་ཡ་མཉམ་རེ་ལ་ན། ལས་རང་ལ་མི་དབང་སྙིང་རེ་རྗེ། ཆུང་བྱིས་པ་སྐྱིད་བདེ་སྡུག་དེ་ནས་སྐྱིད་བདེ་ཧ་མའི་རྩིབ་ན་ཡོད། ང་ལ་ཆུང་ལང་ན་ལ་མཉམ་རེ་དགའ། སྡུག་བདེ་ནོར་ལུག་རྗེས་ན་ཡོད། གངས་ཆར་གྱི་ཁྲོད་ན་མཉམ་རེ་ལ་ང་། ལས་རང་ལ་མི་དབང་སྙིང་རེ་རྗེ། ལས་རང་ལ་མི་དབང་སྙིང་རེ་རྗེ།